ཚོ་ད་བོད་མི་རིགས་འདི་རྩ་བ་ང་རང་ཚོ་སྐད་ཡིག་ད་ལྟ་ཁྱེད་རང་ཚོ་རྟགས་གསལ་བཏང་བ་ནང་བཞིན་བྱས་ནས་ང་རང་ཚོའི་དབྱངས་དང་གསལ་བྱེད་བྱས་ནས་ང་རང་ཚོའི་སྐད་ཡིག་ཟུར་ཟའི་ཕྱོགས་རེད། རྩ་བ་ད་རྒྱ་གར་གྱི་ད་དེ་བ་ནཱ་ག་རི་ཟེར་དེ་འདྲའི་ནས་ཚུར་ད་རྒྱ་གར་གྱི་དབྱངས་དང་གསལ་བྱེད་དེ་བ་ནས་ཚུར་དཔེ་བལྟས་ནས་ལེན་བཞིན་པ་ཞིག་པ་རེད་དེ། ཡིན་ནའི་ད་སོ་སོ་སོའི་སྐད་ཡིག་ཟུར་ཟའི་ཐུན་མོང་མིན་པ་ཞིག་ཆགས་བསྡད་ཡོད་རེད་ད། སྔར་བོད་ཀྱི་ཆོས་རྒྱལ་ཚོའི་ཞིབ་ཞིབ་དེ་རེད་ཤག་དགོངས་པ་རྒྱ་ཆེན་པོ། བི་ཤན་རེད། བི་ཤན་ཞེ་དྲག་ཤུགས་ཆེན་པོ་ཡོད་དམ་ཅིག་ཕལ་ཆེར་རེད་འདུག་བ། ང་རྟག་པར་དེ་དྲན་གི། དུས་རབས་བདུན་པའི་ནང་ལ་ཆོས་རྒྱལ་སྲོང་བཙན་སྒམ་པོའི་ད་སྐབས་ལ་ཡ། བོད་ཡིག་ད་ག་ད་ཡར་རྒྱས་བཏང་པ་དེ་གསལ་པོ་ཞེ་དྲག་རེད། ད་དེའི་གོང་ལ་བོད་ཡིག་ཡོད་དམ་མེད་ཟེར་ཡ་ཅིག་གི་ཞང་ཞུང་སྨར་ཡིག་ཟེར་ཡ་དེ་འདྲའི་གི་ད་ཡི་གེ་ཅིག་ཡོད་རེད་གསུང་གི་འདུག་ཡིན་ཡང་དེ་ཡང་ཅིག་ཐེ་ཚོམ་བྱེད་མཁན་ཡོང་བསྡད་ཀྱི་འདུག་ག་ད་དེ་ཐག་ཆོད་པ་དེ་སྲོང་བཙན་སྐབས་ལ་ཡ་ད་བོད་ཡིག་ཡར་རྒྱས་བཏང་པ་དེ་ཐོན་མི་སམ་བྷོ་ཊས་བཀའ་མི་ཐུགས་ཁུར་བཞེས་ནས་བོད་ཡིག་ཡར་རྒྱས་བཏང་པ་དེ་གསལ་པོ་ཞེ་དྲག་རེད། ཙང་ད་འདུག་སེ་བལྟས་པ་ཡིན་ན། ཆོས་རྒྱལ་སྲོང་བཙན་སྒམ་པོ་རྒྱ་བཟའ་དང་གཉེན་ལ་ཐོག་མར་བལ་བཟའ་དང་འཁྲུངས་ཟེར་དུས། བོད་རང་ནས་ཕལ་ཆེར་བཙུན་མོ་གཉིས་ཤིག་ཡོད་ན་ཁ་ཤས་ཡོད་ན་བྱས་ནས། ད་དེ་ནས་ནི་རྒྱ་བཟའ་དང་འཁྲུངས་སུ་བསྐྱོན་བྱས། རྒྱ་ནག་ནས་ད་རྒྱ་བཟའ་བལ་བཟའ་གཉིས་ཆར་ལོག་གི་རང་རང་གི་ལུང་པ་ནས་ཐུབ་དབང་གི་སྣང་བརྙན་བོད་ལ་ཡར་གདན་ཞུ་གནང་བྱས། འབྲེལ་བ་ཞེ་པོ་ཅིག་བྱུང་ཚར་རེད། རེད་དེ་ཡིན་ནའི། ནང་པའི་ཆོས་དེ་རྒྱ་ནག་ནས་བཞེས་ཡོད་མ་རེད། རྒྱ་ནག་ནང་ཆོས་དར་ཚར་རེད། ལོ་ཧ་ལམ་300 340་ཅིག་གོང་ནས་རྒྱ་ནག་ལ་ཡང་ནང་ཆོས་དར་ཚར་འདུག་ག་ཨ་ནི་ཐུབ་དབང་སྐུ་ཞིག་དང་རྒྱ་ནག་ནས་ཚུར་གདན་ཞུ་གནང་པ་དེ་འདྲ་རེད་དེ་ཡིན་ནའི། ད་ག་ནང་བཞིན་གྱི་བལ་པོ་དང་ཡང་འབྲེལ་བ་ཡོད་རེད། རེད་དེ་ཡིན་ནའི། བོད་གངས་ཅན་པ་ལ་སོ་སོ་རང་གི་ད་སྐད་ཡིག་ཞིག་དགོས་ཀྱི་ཡོད་པ་དང་། ཨ་ནི་ཆོས་དེ་རྒྱ་གར་ཆོས་ཀྱི་འབྱུང་ཁུངས་སུ་བྱས་ནས་རྒྱ་གར་ནས་ཐད་ཀར་བཞེས་ཡ་ཅིག་གི་ཐག་གཅོད་གནང་ནས་བྱུང་འདུག་བ། ད་འདིའི་ཕྱག་ལས་འཕྲོ་རུ་དེ་དུས་རབས་བརྒྱད་པའི་ནང་ལ་ཡ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཁ་ཐུག་ལ་ཡ་ཡིན་ནོ། ནམ་རྒྱུན་ང་ཚོ་མཁན་སློབ་ཆོས་གསུམ་ཟེར་ནས་ད་ཞུས་བསྡད་ཡག་གི་ད་གང་ལྟར་མཁན་ཆེན་ཞི་བ་འཚོ། ཤཱནྟ་རཀྵི་ཏ། ནཱ་ལེནྡྲའི་མཁས་པ་སྙན་གྲགས་ཡོད་པ་ཆགས་བསྡད་ཀྱི་ཡོད་རེད། ཁོང་གིས་བརྩམས་བཞག་པའི་དཔེ་ཆ་དེ་ཚོ་གྲས་ཧ་ལས་པའི་ད་ཡག་པོ་ཡོད་རེད། ཨ་ནི་ཁོང་གདན་ཞུ་གནང་། ཨ་ནི་སློབ་དཔོན་རིན་པོ་ཆེ་གིས་དེ་ཕྱག་རོགས་གནང་། ཅིག་སངས་རྒྱས་ཀྱི་ཆོས་གསར་པ་ཞིག་འདུག་ད་བོད་ལ་དར་ཡོང་དུས་ཙང་ནས་ཡང་ཅིག་འགལ་རྐྱེན་དེ་འདྲའི་ཁོ་ཡོང་བསྡད་ཀྱི་ཡོད་པ་ཡིན་དུས་དེ་ཚོའི་འགལ་རྐྱེན་སེལ་ཡག་དེ་ནི་སློབ་དཔོན་རིན་པོ་ཆེ་གིས་རྐང་ཁུར་ཐུགས་ཁུར་བཞེས། རྩ་བའི་ད་ཅིག་ཡི་གེ་བསྒྱུར་ཡག་ཨ་ནི་ད་ག་ནང་བཞིན་གྱི་བོད་ཀྱི་ནང་ཆོས་སློབ་ཁྲིད་གནང་ཡག་ཨ་ནི་སྡོམ་པ་སྦྱིན་ཡག་ད་འདི་ཚོའི་གྲས་དེ་མཁན་ཆེན་ཞི་བ་འཚོས་རྐང་ཐུགས་ཁུར་བསྐྱེད་ནས་ད་འདུག་སེ་གནང་བཞུགས་པ། བྱས་ཙང་ཀ་ངས་ཡང་འདི་འདྲའི་ཁ་ཤས་འདི་འདྲ་བཤད་མཁན་བྱུང་། མཁན་ཆེན་ཞི་བ་འཚོས་ཨ་ནི་ད་ནང་ཆོས་བོད་ལ་ཡང་ཚུར་སྤེལ་དུས་ཙང་ནས་ཨ་ནི་ལེགས་སྦྱར་སྐད་བསླབས་ནས་དེའི་ཐོག་ནས་མར་སློབ་སྦྱོང་བྱས་སོང་རོགས། ཨ་ནི་པཱ་ལིའི་སྐད་བསླབས་ནས་དེའི་ཐོག་ནས་སློབ་སྦྱོང་བྱས་སོང་རོགས། ཨ་ནི་མ་བྱས་ན། དེ་བོད་རང་གི་སྐད་ཡིག་ནང་ལ་ཡ་ཕར་བསྒྱུར་བྱས། ཨ་ནི་བོད་པའི་སྐད་ཡིག་གི་རང་མགོ་ཐོན་པ་ཞིག་དགོས་ད་ཟེར་ནས་མཁན་ཆེན་ཞི་བ་འཚོས་འདི་འདྲ་གསུངས་པས། དེ་འདྲའི་ལོ་རྒྱུས་སྨྲ་བ་ཁ་ཤས་འདི་འདྲ་བཤད་ཀྱི་འདུག་བ། ཁོང་ཡིན་ན་བོད་ལ་ཡ་ཕེབས་དུས་ཙང་ནས་བགྲེས་པོ་བགྲེས་པོ་ཆགས་བསྡད་ཡོད་རེད། རེད་དེ་བགྲེས་སོང་དེ་འདྲ་གཅིག་གིས་བོད་སྐད་དང་བོད་ཡིག་སློབ་སྦྱོང་གནང་བ་རེད་ཟེར་འདི་འདྲ་བཤད་ཡོང་གི། ཨེ་ནི་བོད་པ་རང་ལ་ཡོད་བསྡད་པའི་ཡི་གེ་དེའི་ཐོག་ལ་ཨེ་ནི་བསྟན་བཅོས་དེའི་དེ་བཀའ་བསྟན་བཅོས་དེའི་དེ་བོད་ཡིག་རང་ཐོག་ལ་བསྒྱུར་ཡག་བསྒྱུར་བའི་ཁ་ཐུག་ལ་ཨེ་ནི་ལེགས་སྦྱར་དང་པཱ་ལིའི་གཞུང་ནང་ལོགས་ལ་ཡ་ནང་ཆོས་ཀྱི་ལྟ་གྲུབ་ མིང་ཚིག་ཡོད་པ་དེ་ཚོ་སྤྲད་དེ་ཨེ་ནི་བོད་ཡིག་ནང་ལ་ཡང་ཚིག་གསར་པ་བཟོ་གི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 ་བྱས་ནས། ད་དེ་རིང་ཁ་སང་ལེགས་སྦྱར་གྱི་སྐད་དང་ཐག་ཉེ་ཤོས་དེ་བོད་ཡིག་ཆགས་བསྡད་ཡོད་པ་ཅིག་བྱེད་འདུག་བ། ལེགས་སྦྱར་སྐད་ཟེར་ན་སཾསྐྲྀཏ་སྤྱིར་བཏང་ནི་གནའ་རབས་ཀྱི་དཔེ་ཡི་གེ་དཔེ་དེ་རྙིང་ཁུངས་ཅིག་དང་དཔེ་ཡི་གེ་ཚད་མཐོ་པོ་ཞིག་བརྩི་གི་འདུག་བ། ས་ད་དེ་དང་ཐག་ཉེ་ཤོས་དེ་བོད་ཡིག་རེད་ཟེར་འདི་བཤད་ཀྱི་འདུག་ས་འདི་ཁོ་ཆགས་ཡག་ཁོ་ཡ་དངོས་ཡོད་ཀྱི་གནས་སྟངས་རུ་ཁོ་ལེགས་སྦྱར་ནས་ཚུར་བོད་པའི་སྐད་ནང་ཚུར་བསྒྱུར་དུས་ཙ་ནས་ཨེ་ནི་ཡི་གེ་དེ་མཉམ་དུ་གསར་པ་བཟོ་གི་བཟོ་གི་མིང་ཚིག་གསར་པ་བཟོ་གི་བཟོ་གི་འདུག་བྱས་ཡོད་དུས་ཙ་ནས་ཁོ་ཏག་ཏག་མིང་ཚིག་དེ་ཏག་ཏག་འགྲོ་བསྡད་མཁན་ཅིག་ད་དེ་འདྲ་ཡིན་དུས་ག་ད་ང་རང་ཚོ་བོད་པའི་སྐད་ཡིག་ཟུར་དུ་ཞིག་ཡོད་བསྡད་པ་དེ་ང་ཚོ་དངོས་གནས་དྲང་གནས་སྤོབས་པ་སྐྱེ་ཡ་ཞིག་ཤག་ཤེས་སོང་ང་། ང་འདི་བ་དེ་ལྟར་འཛམ་བུ་གླིང་ལུང་པ་འདྲ་མི་འདྲ་སླེབས་བསྡད་ཀྱི་ཡོད་རེད། ཨ་ཅིག་ས་ཁུལ་མང་པོ་ཅིག་ལ་ཡང་ཅིག་ལེ་ཐིན་ཨ་མེ་རི་ཀ་ད་ག་ནང་བཞིན་གྱི་ཡུ་རོབ། དེ་ནས་མང་པོ་ཨེ་ནི་ཨོ་སི་ཀྲེ་ལི་ཡ། ནིའུ་ཛི་ལན་ཌ། ཨེ་ནི་ཐའེ་ཝན་དང་ལུང་པ་ཚོའི་ནང་ལོགས་ལ་ཡང་ཁོ་རང་ཚོ་གདོད་མའི་མི་རིགས་ཅིག་ཡོད་ཀྱི་འདུག་བ། དེ་ཚོའི་གྲས་སོ་སོ་སོའི་ནི་རིག་གཞུང་དང་དེ་ཚོའི་གྲས་དེ་སོ་སོ་ཞེ་པོ་ཅིག་གི་ད་གཅེས་སྤྲས་བྱས་བྱས། ད་དེ་ཚོའི་གྲས་ཅིག་པི་རི་སརབ་བྱས་ཁོ་རང་ཚོའི་སེམས་ཁུར་ཞེ་པོ་ཅིག་གནང་གི་འདུག་བ། ཨེ་ན་ངས་སྐད་ཆ་དྲིས་ཡོད། ད་ཁྱེད་རང་ཚོ་པི་རི་སརབ་བྱས་དེང་སང་དེར་ང་རང་ཚང་མ་ལ་ཐོབ་ཐང་ཡོད་རེད་ལ། དེར་གི་འཛམ་བུ་གླིང་འདི་སྒང་ལ་ཡ་ཅིག་སོ་སོ་སོའི་གནའ་རབས་ཀྱི་ཅིག་རིག་གཞུང་དང་གོམས་གཤིས་འདི་ཚོའི་གྲས་ཕར་སྲུང་སྐྱོབ་བྱེད་ཡག་གི་ད་ཐོབ་ཐང་ཡོད་བསྡད་པ་ཅིག་ད་འཛམ་བུ་གླིང་ཡོངས་གྲགས་ཀྱི་འདུག་ད་བལྟས་བསྡད་ཀྱི་ཡོད་རེད། གོ་སྐབས་ཞེ་དྲག་ཡག་པོ་རེད། ཁྱེད་རང་ཚོ་ཡིན་ན་སེམས་ཤུགས་སྐྱེད་པ་དཔེ་ཡག་པོ་རེད། ད་ཡི་གེ་ཡོད་པས། ངས་ནམ་རྒྱུན་སྐད་ཆ་དྲིས་ཀྱི་ཡོད། ཨེ་ནི་མང་ཆེ་ཡི་གེ་མེད་པ་ཞིག་རེད་ཤག་ད་ངག་རྒྱུན་མ་བཤད་བཤད་པ་ཞིག་ད་འདུག་སེ་མ་ཟིན་བསྡད་ཞིག་མ་གཏོགས་ཡིག་ཐོག་ལ་ཡ་སོ་སོ་ཡི་གེ་མེད་ཙང་ཨེ་ནི་ཡིག་ཐོག་བཀོད་ཡ་ཡོད་མ་རེད་ད། འདི་གྱད་འདུག་མཐོང་དུས་ཙང་ནས་སོ་སོ་བོད་པ་ཅིག་གིས་གཞི་ནས་ང་རང་སྤོབས་པ་རྙེད་ཡག་ཅིག་ང་ཚོ་བོད་པ་སོ་སོའི་ཡི་གེ་ཡོད་རེད། རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ཅིག་ད་ཡི་གེ་ཁོ་ཡར་རྒྱས་ད་ག་སོགས་རུ་ཕུག་གི་ཤེས་བྱའི་སྡེ་ཚན་མི་འདྲ་མི་འདྲ་ནང་ལ་ཡ་ཡར་རྒྱས་ཕྱིན་མ་ཤེས་ཟེར་གནས་ཚུལ་ཁག་ཁག་རེད། ནང་པའི་ལྟ་གྲུབ་དང་དེ་ཚོ་ཐོག་ལ་བོད་ཡིག་ཞེ་པོ་ཅིག་ཡར་རྒྱས་ཕྱིན་ཡོད་རེད། ད་ཅིག་མོ་ཌརན་སའེན་སི་ཟེར་རོ། ཅིག་གི་མོ་ཌརན་ཅིག་ཨི་ཀོ་ནོ་མིག་ཟེར་རོ། ཅིག་པོ་ལི་ཊིག་སི་ཟེར་རོ། ཅིག་དེ་ཚོ་མང་པོ་ཅིག་བ་ཡོ་ལོ་ཇི་དེ་ཚོ་གྲས་ང་ཚོ་བོད་ཡིག་ནང་ལ་དེ་སྔ་ང་ཚོ་བོད་པའི་ད་ཁ་སང་བོད་ཀྱི་ཤེས་ཡོན་གྱི་སྡེ་ཚན་ནང་ལ་ཡ་དེ་ཚོ་གྲས་དེ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ཁོ་བོད་སྐད་དེ་ཚོའི་ནང་ལ་ཡར་རྒྱས་ཡང་ཕྱིན་ཡོད་མ་རེད། འདང་གི་ཡོད་མ་རེད། ད་ཁོ་དབྱིན་ཇི་ད་དབྱིན་ཇིའི་ཡི་གེ་འདི་ཕྱུག་ཤོས་ཅིག་རེད། དེ་འདྲ་ཡིན་དུས་ཙང་ནས་དབྱིན་ཇིའི་ཡི་གེ་ནང་ནས་ཚུར་བསྒྱུར་གི་བསྒྱུར་གི་བསྒྱུར་གི་ཨེ་ནི་བོད་ཡིག་ནང་ལ་མིང་ཚིག་གསར་པ་བཟོ་གི་བཟོ་གི་བྱས་ནས་དེ་ང་ཚོ་ད་བྱེད་མ་ཐུབ་ཡོད་མ་རེད། བྱེད་ཀྱི་ཡོད་རེད་ལ། བྱེད་ཐུབ་ཡ་ཞིག་རེད་བ། ས་དེ་འདྲ་ཡིན་དུས་རྩ་བ་ང་ཚོ་བོད་ཡིག་འདི་དངོས་གནས་དྲང་གནས་ཀྱི་ཕུགས་པའི་སོ་སོའི་མི་རིགས་ཀྱི་སྤོབས་པ་སྐྱེ་ཡ་ཅིག་ཆགས་ཏེ་ཤག་དེ་སོང་། ཨེ་ནི་བོད་ཡིག་དེ་སོ་སོའི་ད་ཡིག་ཆགས་བསྡད་ཡོད་རེད། ཨ་ནི་སྐད་དེ་སོ་སོ་སྐད་ཐུན་མོང་པོ་ཅིག་ཡོད་རེད། སུ་གཅིག་ཏུ་འགྲིག་གི་མ་རེད། ཨེ་ནི་སྐད་ཡིག་ཁོ་ཡོད་པ་སོང་ན་མ་ཟད་ནི་སྐད་ཡིག་དེ་ཕྱུག་པོ་ཞེ་པོ་ཅིག་ཡིན། དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཡ་ལྟ་གྲུབ་སྐོར་ནས་བཤད་པ་ཡིན་ན་རེད་བ། ད་རི་ཡ་ལི་ཊི་ཨེ་ན་ལའི་སི་བྱས་ནས། དེ་འདྲའི་གི་ཐོག་ནས་ཨོ་རི་ཡ་ལི་ཊི་དེ་འདྲ་ཡིན་ས་རེད། དེ་འདྲ་ཡིན་ས་རེད་ཟེར་ནས་བཤད་ཡ་ཅིག་ཡོད་རེད་བ་ད། ཨོ། དེ་འདྲའི་གི་ད་སི་བི་ལ་དེའི་ཆ་ནས་ཕལ་ཆེར་Egyptian civilization། ཨེ་ནི་Central Asia civilization། Chinese civilization། འདི་གསུམ་གི་ནང་དུ་བསྡུར་ཡིན་ན་ཕལ་ཆེར་Central Asia གི་ད་civilization འདི་ཕལ་ཆེར་ད་དེ་ནས་བྱས་ནས་ནི་རྒྱ་གར་གི་ད་civilization འདི་ཡོང་བསྡད་ཀྱི་ཡོད་རེད། ལྟ་གྲུབ་བསམ་བློ་བཏང་ཡ་འདི་ཕལ་ཆེར་ཨོ་རྒྱ་གར་འདི་ཕྱུག་ཤོས་ཡིན་ས་རེད། ད་རྒྱ་གར་ལ་ཕྱུག་ཤོས་བརྩི་ཡག་གི་ནང་ནས་ད་ད་རེས་ཁ་སང་དངོས་སུ་དཔེར་ན་མཐོང་བསྡད་ཡ་དེ་ཨ་ནི་མུ་སྟེགས་པའི་གྲུབ་མཐའ་མང་པོ་ཞིག་ཡོད་རེད། ཨ་ནི་ནང་པའི་གྲུབ་མཐའ་ཡོད་རེད། དེའི་འདུག་བསྡུར་ཡོང་དུས་ཙང་ནས་གང་ལྟར་ནང་པའི་གྲུབ་མཐའ་འདི་རྙོག་དྲ་ཚ་ཤོས་དང་very sophisticated། ཨ་ནི་དངོས་གནས་དྲང་གནས་ཀྱི་ཕ་གི་ཨེ་ན་ལའི་སི་བྱས་ནས་ད་བཤད་བསྡད་མཁན་ཅིག belief faith མེད་པ་བྱས། Analyze, use, human intelligence maximum way, through that way, try to find what's the reality. བྱས་ཙང་ཀ་ནང་པའི་ཆོས་འདི་དེ་ཤུགས་ཆེ་ཤོས་རེད་དོ། ནང་པའི་ལྟ་གྲུབ་འདི། ས་དེ་འདྲ་ཡིན་དུས་དེ་རིང་ཁ་སང་modern scientist དངོས་གནས་ཅིག་འཛམ་བུ་གླིང་ལ་སྐད་གྲགས་ཡོད་པའི་scientist དེ་རེད། དེ་ཚོའི་གྲས་ཀྱིས་ནང་པས་ཅིག་དངོས་ཡོད་གནས་ཚུལ་ཅིག་འགྲེལ་བཤད་རྒྱབ་བསྡད་ཡ་དེ་ཚོའི་གྲས་དེ་དངོས་གནས་རང་ཅིག་ཡིད་འཕྲོག་ཡག་ཅིག་ར་འཕྲོད་ཡག་ཡོད་བསྡད་པ་ཅིག་ཞེ་པོ་ཅིག་ཡག་པོ་འདུག་ཟེར་ནས་ཟེར་གྱི་འདུག་བ། ད་འདས་པའི་ལོ་50ལྷག་གི་རིང་ལ་ཡ། ད་ང་གོ་སྐབས་ད་མང་པོ་ཡོད་རེད། ད་ཅིག་ནང་པ་ད་ནང་པའི་མཁས་པ་ཅིག་ནང་པའི་ཆོས་པ་ཅིག་ནང་པའི་ཡུལ་གྲུ་ཁག་འདྲ་མི་འདྲ་ནས་ཡོང་བསྡད་པ་མང་པོ་ཞེ་པོ་ཅིག་ངས་ཐུག་བྱས་སྐད་བཤད་དེ་ཡོང་གི་ཡོད་རེད། འདུག་བསྡུར་ཡོང་དུས་ཙང་ནས་ང་ཚོ་བོད་ཀྱི་ནང་ཆོས་ཀྱི་ཤེས་ཚད་འདི་ད་ཡག་ཤོས་རེད་ཤག་ཤེས་སོང་། ས་དེ་འདྲ་ཡིན་དུས་ཙང་ནས། དེ་འདྲ་ཡིན་དུས་ད་འདི་འདུག་བསམ་བློ་བཏང་ན་ང་ཚོ་བོད་ཡིག་འདི་སྐད་ཡིག་ཟུར་དུ་ཡོད་པ་ཙམ་དུ་མ་ཟད་པའི་སྐད་ཡིག་འདི་གིས་ད་ང་ཚོ་World Civilization འདྲ་མི་འདྲ་ཡོད་པའི་ནང་ནས་པའི་རྩ་བ་གཅིག་ད་བོད་ཡིག་ནང་ལ་ད་དེ་རིང་ཁ་སང་ཡག་ཤོས་ཆགས་བསྡད་པ་ཅིག་ཕལ་ཆེར་འདི་ལབ་ཐུབ་རེད། ཤེས་སོང་ཨ། དེང་སང་ཚན་རིག་པའི་ནང་ནས་སེམས་ཀྱི་སྐོར་དང་ཅིག་ད་ག་ནང་བཞིན་གྱི་ཅིག་རྟེན་འབྱུང་གི་ལྟ་གྲུབ་ཟེར་ཡ་དེ་ལྟ་གྲུབ་ཐོག་ལ་ཡང་ཚན་རིག་པས་དགའ་པོ་ཞེ་པོ་ཞིག་འདུག་བ། ཨ་ནི་སེམས་ཀྱི་རྣམ་གཞག་ནི་ད་ནང་ཆོས་ནས་འགྲེལ་བཤད་རྒྱབ་བཞག་པ་ནང་བཞིན་ཅིག་ད་ཧ་ལམ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་དེ་རིང་ཁ་སང་ཚན་རིག་པའི་ནང་ནས་བོད་ཀྱི་ནང་པའི་གཞུང་ནས་སེམས་ཁམས་རིག་པའི་སྐོར། ད་ག་ནང་བཞིན་གྱི་ཅིག་ལྟོས་གྲུབ་ཀྱི་རིག་པ་དེ་ཚོ་གྲས་དེ་ཚན་རིག་པ་དེ་ཚོ་གྲས་ཀྱིས་ད་སློབ་སྦྱོང་བྱས་བྱས་འདི་ནས་ཚུར་ལེན་ཡག་རེ་བ་རྒྱག་འདུག་ཤེས་སོང་། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོའི་རིག་གཞུང་གི་ནང་ལ་ཡ་ཅིག་ལྟ་གྲུབ་སྐོར་ཡོད་པ་དེ་ཨ་ནི་ཅིག་སྤུས་ཀ་རུ་ག་ཚོད་ཡོད་མེད་དེ་ད་ཁོ་ཚོས་ཚུར་ཆ་བཞག་མཐོང་བྱས་དེ་ནས་ཚུར་སློབ་སྦྱོང་བྱེད་ཡག་གི་རེ་བ་དེ་དུས་ཙང་ནས་སྤུས་དག་པོ་ཡོད་པའི་རྟགས་རེད། ཤེས་སོང་།